ཨ་ནི་འཇིག་རྟེན་གྱི་ཁམས་འདིར་ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཟེར་མཁན་ད་བྱུང་བ་རེད། ད་ང་རང་ཚོ་དེ་འདྲའི་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་བརྒྱུད་དྲི་མ་མེད་པ་ཅིག་སློབ་གཉེར་བྱེད་མཁན་ཉམས་སུ་བླང་མཁན་དེ་ད་ང་རང་ཚོ་ཆགས་བསྡད་ཡོད་རེད་བ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ཨ་ནི་བར་དུ་བསྐལ་པ་གྲངས་མེད་གསུམ་ནས་ཚོགས་བསགས། མཐར་མངོན་པར་རྫོགས་པའི་སངས་རྒྱས། ཨ་ནི་དེ་ནས་ཀྱི་སེམས་ཅན་གྱི་ད་ཅིག་འགྲོ་དོན་རྒྱ་ཆེན་པོ་ཅིག་མཛད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྟོན་པ་བཅོམ་ལྡན་འདས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ཐུགས་བསྐྱེད་སྟངས་དེ་ག་རེ་ཟེར་ན། ཨ་ནི་ཅིག་བྱང་ཆུབ་སེམས། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་དེ་འདྲའི་གི་བྱང་ཆུབ་སེམས་ཐོག་མ་སྐྱེ་ཡ་དེ་ལ་ནི་ཅིག་ཐུགས་བསྐྱེད་པ་ཟེར་བ། དེ་འདྲ་ཡིན་པ་དང་ད་ང་རང་ཚོ་ད་ལྟ་ལམ་རིམ་གྱི་ད་སློབ་ཚན་དེ་ད་དང་པོ་ང་རང་ཚོ་རྒྱུད་ལ་བྱང་ཆུབ་སེམས་ཅིག་རྒྱུད་ལ་སྐྱེ་ཡག་གི་ཆེད་དུ་ད་ཐེག་ཆེན་སེམས་བསྐྱེད། ཐེག་ཆེན་སེམས་བསྐྱེད་ཀྱི་འདུག་སེ་ཅིག་སྒོམ་ཉམས་སྒྲུབ། སྒོམ་ཉམས་ལེན་འདི་འདྲ་བྱེད་པ་ཡིན་པ་རེད། དེ་འདྲ་ཡིན་པ་ད་བྱང་ཆུབ་སེམས་སྐྱེ་ཚུལ་དེ་ལ་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྐྱེ་ཚུལ་གཅིག་བྱས། བདག་གཞན་མཉམ་བརྗེའི་སྒོ་ནས་སྐྱེ་ཚུལ་ནི་ཁ་སང་ཞུས་ཟིན་པ། དེ་འདྲ་ཡིན་པ་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྐྱེ་ཚུལ་དེ་ལ་རྒྱུ་འབྲས་མན་ངག་བདུན་བྱས། ད་བཏང་སྙོམས་དེ་ཁ་སང་འགྲོ་ས་རེད། བཏང་སྙོམས་ཟེར་མཁན་དེ་ལ་ད་ཅིག་གཉེན་ལ་ཆགས་གཞན་ལ་སྡང་བ་དེ་འདྲའི་མ་ཡིན་པ་སེམས་ཁོད་སྙོམས་པོ། བཏང་སྙོམས་དེ་ཡང་དེ་ག་སྐྱེ་ཡོད་མ་རེད་ཟེར། སྒོམ་ནས་ཕར་ཅིག་ལོ་དང་ཟླ་བ་སྒོམ་ནས་ཨ་ནི་སེམས་ཁོད་སྙོམས་པོ་མ་གཏོགས་ཅིག་ལམ་སང་འདི་འདྲའི་ཅིག་སེམས་ཅན་ཐམས་ཅད་ལ་ལྟ་སྟངས་གཅིག་པ་ཅིག་ཡོང་ཐུབ་ཡ་ཁག་པོ་རེད་ཟེར་བ། འོ་འདི་གསུངས་ན། དེ་ནས་ཀྱི་བཏང་སྙོམས་ཀྱི་རྟོགས་པ་སྐྱེས་ནས་ཨ་ནི་སེམས་ཅན་ཐམས་ཅད་རང་གི་མར་བྱས་མྱོང་བ་ཤེས་པ། ད་འདི་དཔེ་མི་སྲིད་པའི་ད་གལ་ཆེན་པོ་ཅིག་རེད་ཟེར་བ། དེ་འདྲའི་གི་སེམས་ཅན་ཐམས་ཅད་རང་གི་མར་བྱས་མྱོང་བ་ཤེས་པའི་རྟོགས་པ་དེ་རྒྱུད་ལ་སྐྱེས་སོང་ན་ཨ་ནི་དྲིན་དྲན་པ་དྲིན་གཟོ་བ་ལྷག་བསམ་དེ་ཚོ་མར་དེ་སྐྱེ་ཡག་གི་ལས་སླ་བོ་དང་གོམས་ན་ཨ་ནི་ཅིག་རྟོགས་པ་རྒྱུད་ལ་སྐྱེ་ཡག་གི་དེ་ཚོ་ཁྱད་པར་ཞེ་དྲག་ཡོད་རེད། ད་གཞུང་ཆེན་མོ་གསུངས་འདུག་ད་སེམས་ཅན་ཐམས་ཅད་རང་གི་མར་ཤེས་པ་ཟེར་ཚེ་འདི་གི་མ་གི་བསམ་བློ་བཏང་ནས་ཚེ་འདི་མ་གི་རང་ལ་བཀའ་དྲིན་དེ་འདྲའི་ཆེ་བ་ནང་བཞིན་གྱི་རང་གི་སྐྱེ་བ་ལ་ནི་ཐོག་མ་ཡོད་མ་རེད་ཟེར་རྒྱུ་མཚན་ཅིག་དཔག་དགོས། ཤི་སྐྱེ་དེ་འདྲའི་ཅིག་སྐོར་ར་ཁྱབ་སྐོར་ར་བསྐོར་བསྡད་འདུག་ཕ་མ་ནི་དགོས་ཀྱི་འདུག་དེ་འདྲའི་ཡིན་བ་སེམས་ཅན་ཐམས་ཅད་སྐྱེ་བ་སྔ་མའི་དུས་སུ་ང་རང་གི་འདི་ཚོ་གི་སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་རེད། འདས་པའི་དུས་སུ་ཡང་ད་ལྟ་མ་བྱས་པར་འགྱུར་གྱི་རེད། ད་ལྟ་ཡོད་ང་རང་གི་ཨ་མ་དེ་ང་རང་ལ་དེ་འདྲའི་ཅིག་བཀའ་དྲིན་དེ་དེ་འདྲའི་སྐྱོང་བ་ནང་བཞིན་གྱི་སྐྱེ་བ་སྔ་མའི་སྐབས་སུ་ཨ་ནི་ཅིག་མ་དེ་ཚོ་ཡང་ང་རང་བཀའ་དྲིན་སྐྱོང་མྱོང་རེད། མ་འོངས་པ་ལ་དེ་འདྲའི་སྐྱེ་བ་ལོན་ནས་བཀའ་དྲིན་སྐྱོང་མྱོང་གི་རེད་བསམ་པའི་དེ་འདྲའི་ཅིག་མར་སེམས་ཅན་ཐམས་ཅད་རང་གི་མར་བྱས་མྱོང་བ་དེ་འདྲའི་ཅིག་བསམ་བློ་ཡག་པོ་བཏང་དེ་འདྲའི་ཅིག་རྟོགས་པ་སྐྱེས་ན། ཨ་ནི་དྲིན་གཟོ་བ་དང་དྲིན་གཟོ་དང་ཨ་ནི་དྲིན་དྲན་པ་དྲིན་གཟོ་དེ་ཚོ་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་ཀྱི་རེད། གཞུང་ནང་ལ་མང་པོ་གསུངས་འདུག་ཟེར་བ། ད་འདི་ནས་ཀྱི་ཁ་སང་དྲིན་དྲན་པ་དེ་ཚར་རེ་བཤད་ཟེར། ད་འདི་ནས་ཀྱི་དྲིན་གཟོ། ད་དེ་འདྲའི་གི་དྲིན་དྲན་པའི་དྲིན་གཟོ་ཟེར་མཁན་དེ་ད་ཕ་མའི་བཀའ་དྲིན་བསམ་ཤེས་བྱེད་ཡ་རེད་བ། ད་ང་རང་ཚོ་ཅིག་ཆོས་ཁས་ལེན་ནའི་འདྲ་ཆོས་ཁས་མ་ལེན་ནའི་འདྲ་ཡང་ཕ་མ་གི་བཀའ་དྲིན་ཟེར་མཁན་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་རེད་བ། ད་དེ་འདྲའི་དྲིན་གཟོ་ངས་འདུག་སེ་མར་ཀློག་བྱས་ནས། ད་དེ་འདྲ་དེ། དེ་དང་དེ་དང་ལན་གྲངས་ཚད་མེད་པར་དྲིན་གྱིས་བསྐྱངས་པའི་མ་རྣམས་ཉོན་མོངས་པའི་གདོན་གྱིས་སེམས་དཀྲུགས་པ་ཤེས་པ་ལ་རང་དབང་མེད་པ་ཞེས། གཏི་མུག་གི་ཤེས་རབ་ཀྱི་མིག་ལྡོངས་པའི་མངོན་མཐོ་ངེས་ལེགས་ཀྱི་ལམ་ལྟ་བའི་མིག་དང་ནི་བྲལ། ཐར་པའི་དོན་དུ་ཁྲིད་པའི་དགེ་བའི་བཤེས་གཉེན་གྱི་ལུང་ཁྲིད་ནི་མེད། སྐད་ཅིག་རེ་རེ་བཞིན་ཉེས་སྤྱོད་ཀྱིས་སྤྱོད་ནས་འོ་ལ་ལ་གོམ་བགྲོད་ཤོར་བས་འཁོར་བ་དང་ངན་སོང་གི་སྡུག་བསྔལ་ཉམ་ང་བར་འགྲིམ་པ་ལ་སྡུག་བསྔལ་གྱི་ཉམ་ཐག་པའི་འདི་རྣམས་བུ་བདག་ལ་མི་རིགས་ནི་སུ་རེད། ད་དོན་དག་རྡོག་རྡོག་འདྲ་བ་གསུངས་ན། རང་གི་མ་གིས་གཙོས་པའི་ད་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་ཕར་མནར་ལས་ཉོན་དབང་གིས། དེ་ཡང་པས་ཨ་ནི་ཉོན་མོངས་པའི་ད་དཀྲུགས་ནས་ཕར། ཨ་ནི་སྡུག་བསྔལ་གྱིས་མནར་བ་ཅིག་བྱེད་རེད་བ། དེ་འདྲའི་བྱེད། ཨ་ནི་དེ་འདྲའི་གི་སྡུག་བསྔལ་མནར་བ་འདི་ཚོ་གི་རྒྱུ་གང་ནས་བྱུང་བ་རེད་ཟེར་ནས་ཤེས་པའི་ཤེས་རབ་ནི་མི་ལྡན། ད་གཏི་མུག་གི་མིག་ལྡོངས་པའི་དབང་དུ་བྲལ་བྱེད། དེ་ག་ནང་བཞིན་མངོན་མཐོ་ངེས་ལེགས་སྒྲུབ་ཡག་གི་ཨ་ནི་རྒྱུ་འདི་ཚོ་ཡང་སོ་སོ་ཡག་པོ་ཞིག་མ་ཤེས་བྱེད། ཨ་ནི་ཐར་པའི་གྲོང་དུ་ཁྲིད་པའི་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་ཡང་བསྟེན་པ་ལ་ དེ་འདྲའི་རྒྱུ་དང་བྲལ་དང་བྲལ། དེ་འདྲའི་ཡིད་འོང་ཙང་ད་དཔེ་ཉམ་ཐག་པ་ངན་སོང་གི་སྡུག་བསྔལ་དེ་འདྲའི་ཅིག་ཉམ་ཐག་པ་འདི་རྣམས་ད། བུ་དེ་གིས་ད་དངོས་གནས་དྲང་གནས་ད་སྐབས་འདིར་མ་འདི་ལ་ངས་དེ་འདྲའི་ཅིག་ད་ཕན་ཐོགས་མ་ཐུབ་ན་སྡུག་བསྔལ་དེ་ལ་ངས་ཅིག་བསྐྱབ་མ་ཐུབ་ན་ད་རྩ་བ་ཉིད་ནས་ཡོང་ས་མ་རེད་བསམ་ནས་དེ་འདྲའི་ཅིག་ད་དགོངས་པ་བཞེས་དགོས་རེད་ཟེར་བ། མདོར་བསྡུས་དུ་གསུངས་ཤེ་ན་ལ་མདོར་བསྡུས་མདོར་བསྡུས་ཅིག་ལགས་ལགས། ཨོ་ཁེ། ཨོ་ལགས་སོ། དེ་ནས་མ་དེ་སྡུག་བསྔལ་དེ་སྡུག་བསྔལ་ལས་གྲོལ་བར་བདག་ལ་སུ་ལ་བབས་ཟེར་བ། དྲིན་གྱིས་བསྐྱངས་ནས་ཡལ་བར་དོར་ནས་རང་གཅིག་པུ་འཁོར་བ་ལ་འཆིང་བྱེད་པ་ནི་ཨ་ནི་ད་ཁྲེལ་མེད་དང་ངོ་ཚ་མི་ཤེས་པ་དེ་རྣམས་ཡོ་འཁོར་བའི་བདེ་འབྲས་ཚངས་པ་དང་བརྒྱ་བྱིན་ལ་སོགས་པ་ཅི་ཐོབ། བདག་གིས་རང་ཡལ་བར་དོར་ནས་མ་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་བསྒྲལ་ཏེ་ཐར་པ་བདེ་བའི་ཐོབ་པ་ཅི་ནས་ཀྱང་ཐོབ་པར་བྱའོ། ད་འདི་རེད། སྤྱིར་བཏང་གི་ད་ཕ་མའི་གི་དྲིན་གཟོ་ཟེར་མཁན་འདི་ལ་གནས་སྐབས་ཀྱི་དྲིན་གཟོ་བ། ད་ང་རང་ཚོ་ཅིག་ཕ་མ་འདི་ལ་ནི་ཟས་གོས་ལ་སོགས་པ་ཕར་སྦྱིན་ཡ། ཕ་མའི་གི་གཡོག་པོ་རྒྱུག་ཡ། ཕ་མ་ན་སོང་ན་སྨན་ཁང་ལ་ཁྲིད་ཡ། ད་དེ་འདྲས་ཀྱི་ད་དྲིན་གཟོ་དེ་ང་རང་ཚོ་གནས་སྐབས་ཀྱི་ད་ཁ་ཡོད་ལག་ཡོད་ཀྱི་དྲིན་གཟོ་རེད་ཟེར་བ། འདི་འདྲའི་ཡང་དངོས་གནས་དྲང་གནས་ད་ཕ་མ་ལ་ཁོ་བརྩེ་བའི་དབང་གིས་བྱས་པ་ནི་ཕན་པོ་ཡོད་རེད་ཟེར་བ། ཡིན་ནའི་སྐབས་འདིར་དྲིན་གཟོ་ཟེར་མཁན་དེ། ད་མ་དེ་སྡུག་བསྔལ་དེ་འདྲའི་ཅིག་མནར་བ་མ་དེ་དཔེ་བཞག་ནས་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་སེམས་ཅན་ཐམས་ཅད་སྡུག་བསྔལ་དེ་འདྲའི་ཅིག་མནར་བ་གི་ལ་ད་དངོས་གནས་དྲང་གནས་སྡུག་བསྔལ་འདི་ལས་ཐར་པ་ཅིག་ངས་མ་བྱས་ན་སུས་བྱེད་བསམ་ནས་རོ། འོ་དེ་འདྲའི་གི་ཨ་ནི་ཅིག་ཕ་མ་ཟེར་མཁན་འདི་ད་སེམས་ཅན་ཐམས་ཅད་ཡལ་བར་དོར་ན་རྩ་བ་ཉིད་དུ་འགྲིག་གི་མི་འདུག་དེ་འདྲའི་གི་དོན་དུ། ཨ་ནི་ཅིག་མ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་ཏེ་ཨ་ནི་ཐར་པ་བླ་ན་མེད་པའི་བདེ་བ་ལ་ངས་ཨ་ནི་ཀྱང་འགོད་པར་བྱའོ་བསམ་པའི་ད་དེ་འདྲའི་ཅིག་ཚོར་བ་ཤུགས་ཆེན་མོ་ཅིག་དྲན་པའི་སྒོ་ནས་ཨ་ནི་མ་སེམས་ཅན་གྱི་གཞན་དོན་བྱེད་ཡ་ད་དེ་འདྲའི་བྱེད་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ད་ཅིག་དྲིན་གཟོ་བ་ཟེར་ད་དྲིན་གཟོ་དངོས་གནས་དེ་མཐར་ཐུག་གི་དྲིན་གཟོ་འདི་རེད་ཟེར་བ། ད་འདི་འདྲའི་དགོས་ཀྱི་ཡོད་ཟེར་བ། དེ་འདྲའི་བློ་དེ་ད་བྱང་བར་ཟེར་དངོས་གནས་རེད་བ། དངོས་གནས་བྱས་ན་ད་ལྟ་སྐད་སྒྱུར་གྱི་གསུང་བ་ནང་བཞིན་གྱི་སོ་སོ་སེམས་ལ་འདུག་ཟེར་བ་ཅིག་སྒོམ་དགོས་ཟེར་བ་འདི་ཚོ་གི་དཔྱད་སྒོམ་རེད་ཟེར་བ། སྐད་སྒྱུར་གྱི་པ་སུན་ག་ལ་ན་སོ་སོ་འདུག་བསམ་བློ་བཏང་ནས་དེ་འདྲའི་གི་དཔྱད་སྒོམ་ཐོག་ནས་སྒོམ་དགོས་རེད། ད་དེ་ནས་ཀྱི་དྲིན་གཟོ་བྱེད། ད་དེ་ནས་ཡིད་འོང་གི་བྱམས་པ། བཞི་པ་རོ། བཞི་པ་རོ། དེ་ནས་ཟེར་བདེ་བས་ཕོངས་པའི་མ་རྒན་འདི་རྣམས་བདེ་བ་དང་འཕྲད་ན་ཅི་མ་རུང་། བདེ་བ་དང་འཕྲད་པར་གྱུར་ཅིག་ཅི་ནས་ཀྱང་བདེ་བ་དང་འཕྲད་པར་བྱའོ་སྙམ་པོ་ད་དེ་འདྲས་ཀྱི་ཡིད་འོང་གི་བྱམས་པ་ཟེར་ཡིན་ཏེ། ད་ད་ཅི་དངོས་གནས་དྲང་གནས་སེམས་ཅན་ཐམས་ཅད་མར་ཡིན་པ། སེམས་ཅན་ཐམས་ཅད་རང་གི་མར་བྱ་སྙམ་པ་ཞིག་ཤེས་ནས་དེ་འདྲའི་གི་ཚོར་བ་ཤུགས་ཆེན་མོ་བློ་ཤུགས་ཤུགས་ཆེན་མོ་སྐྱེ་བ་ཡིན་ན། ཨ་ནི་དེ་ནི་དྲིན་གཟོ་ལས་སླ་བོ། ཨ་ནི་དྲིན་དྲན་པ་དེ་བློ་དེ་ལས་སླ་བོ་སྐྱེ་ཐུབ་ཀྱི་རེད། འདི་ནས་ཀྱི་ཨ་ནི་དྲིན་གཟོ་ཡང་དྲིན་གཟོ་བའི་ཨ་ནི་རྟོགས་པ་ཡང་ད་རྟོགས་པ་རེད། དེ་ནི་ཡོན་ཏན་སྦྱར་བ་རྟོགས་པ་ཡང་སྐྱེ་ལས་སླ་བོ། དེ་ནི་ཡིད་འོང་གི་བྱམས་པ་དེ་ཡང་ཨ་ནི་སྐྱེ་སླ་བོ་དེ་འདྲ་ཞིག་ཡོད་རེད་ཟེར་བ། ད་སྐབས་འདིར་ཡིད་འོང་གི་བྱམས་པ་ཟེར་མཁན་དེ། དཔེར་ན་ཨ་མ་གཅིག་ལ་སྤུ་གུ་གཅིག་ཡོད་ན། ཨ་ནི་སྤུ་གུ་དེ་ལ་ཁོ་ག་དུས་ཡིན་ན་སོ་སོ་གི་བརྩེ་བའི་ཐོག་ནས་ཨ་ནི་གཅིག་ཡིད་དུ་འོང་བ་གཅེས་ཤིང་ཡིད་དུ་འོང་བ་དེ་འདྲའི་ཅིག་རྣམ་པ་ལྟ་དགོས་རེད་བ། འོ་དེ་དེ་ལ་ཨ་ནི་ཡིད་འོང་གི་བྱམས་པ་ཟེར། ད་ལྟ་བྱམས་པ་ཟེར་མཁན་དེ་ང་ཚོ་བྱམས་པ་ཆེན་པོ་དེ་མ་རེད་ཟེར་བ། ཡིད་འོང་གི་བྱམས་པ་ཟེར་མཁན་དེ་སེམས་ཅན་ལ་གཅེས་ཤིང་ཕངས་པའི་ད་དེ་འདྲའི་གི་རྟོགས་པ་ཅིག་ལ་ཨ་ནི་ཡིད་འོང་གི་བྱམས་པ་ཟེར་བ་དེ་འདྲ་ཅིག་རེད་ཟེར་བ། ད་ལྟ་ན་ལམ་རིམ་ཆེན་མོ་དང་ད་ལྟ་སྲི་ཞུ་མའི་སྐབས་སུ་ཨ་ནི་དྲིན་གཟོ་གི་ཞུ་དེ་དབང་ལ་ཡིད་འོང་བྱམས་པ་དམིགས་བསལ་གྱི་གསུངས་ཡོད་མ་རེད་ཟེར་བ། གང་ཡིན་ཟེར་ན་ཡ་གི་གཉེན་གྱི་མགྲོན་གཉེར་དུ་བློ་ཤོག་བློ་དེ་དཔེ་མི་སྲིད་པའི་ད་ནུས་པ་ཆེན་པོ་ཅིག་ཡོང་བ་ཡིན་ཙང་ཁོ་སེམས་ཅན་ཐམས་ཅད་ལ་ཡིད་འོང་བྱམས་པ་དང་ངང་གིས་སྐྱེ་ཐུབ་པ་ཡིན་ཙང་ཨ་ནི་ཡིད་འོང་གི་བྱམས་པ་དེ་ད་ལྟ་ལམ་རིམ་རེད་ད་སྲི་ཞུ་མའི་སྐབས་སུ་དམིགས་བསལ་གྱི་བཤད་ཡོད་མ་རེད། ད་དེ་ནས་ཀྱི་བདེ་བ་དང་ཨ་ནི་བྲལ་བ་ཅི་མ་རུང་བདེ་བ་དང་བྲལ་བར་གྱུར་ཅིག་ཅི་ནས་ཀྱང་བྲལ་བར་བྱེད་པར་སྙམ་པོ་དེ་འདྲས་དེ་ཨ་ནི་བྱམས་པ་ཆེན་པོ་ཟེར་གྱི་རེད་བ། བྱམས་པ་ཆེན་པོ་ཟེར་བ། བྱམས་པ་ཆེན་པོ་ཟེར་གྱི་མ་གཏོགས་ཡིད་འོང་གི་བྱམས་པ་མ་རེད་ཟེར་བ། དེ་ནི་ད་བྱམས་པ་ཆེན་པོ་ཟེར་མཁན་དེ་སྙིང་རྗེ་ཆེན་པོ་བྱམས་པ་ཆེན་པོ་ཟེར་མཁན་དེ། ཨ་ནི་ཅིག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་རུང་། བདེ་བ་དང་ལྡན་པར་འཕྲད་པར་གྱུར་ཅིག་ད་ལྡན་པར་གྱུར་ཅིག་ཅི་ནས་ཀྱང་ཨ་ནི་བདེ་བ་དང་འཕྲད་པར་གྱུར་ཅིག་ཟེར་དུས་ག་ལ། ད་དེ་འདི་བྱམས་པ་དེ་ནི་བྱམས་པ་ཆེན་པོ་དེ་རེད། ད་དེ་འདྲས་ཀྱི་ང་ཚོ་ག་དུས་ཡིན་ནའི་ཀྱི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་མ་ཅི་མ་རུང་ལྡན་པར་གྱུར་ཅིག་ལྡན་པར་བྱའོ་བསམ་ནས་ད་དེ་འདྲས་ཀྱི་བློ་གཅིག་པ་ཚོར་བ་དང་ལྡན་པའི་སྒོ་ནས་ ནི་འདུ་ཤེས་ཆེན་པོ་ཅིག་ཕར་སྐྱེ་དགོས་ཀྱི་རེད། ད་དེ་ནས་ཀྱི་སྙིང་རྗེ། ད་ལྟ་དེ་འདི་ནས་འདུག་གསུངས་འདུག་འོ་ན་སྡུག་བསྔལ་གྱིས་མནར་བའི་མ་རྒན་སེམས་ཅན་རྣམས། འདི་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་། སྡུག་བསྔལ་དང་བྲལ་བར་གྱུར་ཅིག་སྡུག་བསྔལ་དང་བྲལ་བར་བྱའོ་བསམ་པའི་ད་སྙིང་རྗེ་ཆེན་པོ། ད་སྙིང་རྗེ་ཆེན་པོ་ཟེར་མཁན་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་རེད་ཟེར་བ། སྙིང་རྗེ་ཆེན་པོ་མཚན་ཉིད་ཚང་བ་དང་ཡང་དག་པ་ཅིག་སྐྱེ་མ་ཐུབ་ན། ཨ་ནི་ཐེག་པ་ཆེན་པོའི་བྱང་ཆུབ་སེམས་ཟེར་མཁན་དེ་ད་ཡོང་ཡ་ཡོད་མ་རེད་ཟེར་བ། རྩ་བའི་གི་སྙིང་རྗེ་ཟེར་མཁན་དེ་ལ་ཨ་ནི་སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པའི་སྐབས་སུ་ཨ་ནི་ཆོས་ཅན་མགོ་ཁོ་རང་ལ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་མེད་ལ་སྨིན་པ་ལྟ་བུར་དུ་ཡོད། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། ཟེར། ད་སྙིང་རྗེ་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་དབུ་མ་འཇུག་པའི་གི་ད་རྩོམ་ཡོང་དུས་སྒང་ལ་སློབ་དཔོན་ཟླ་བ་གྲགས་པས་མཆོད་བརྗོད་བཞག་འདུག་བ། སྙིང་རྗེ་ཆེན་པོ་དེ་ཐོག་མར་གལ་ཆེ་བ། ང་རང་ད་ཉམས་ལེན་བྱེད་པའི་སྐབས་ལ་ནི་ཅིག་ས་བོན་འདྲ་བོ། ད་ཞིང་ཁ་ལ་ས་བོན་འདྲ་བོ་བཏབ་ན་ཞིང་ཁ་ལ་ནི་ཅིག་འབྲུ་འདྲ་བོ་ས་བོན་བཏབ། ཨ་ནི་ས་བོན་བཏབ་ནས་ཁོ་ཆུ་དང་ལུད་ཀྱིས་བཅུས། ཨ་ནི་དེ་ནས་ཀྱི་འབྲས་བུ་སྨིན་ནས་སོ་སོ་ལོངས་སྤྱོད་ཀྱི་འདུག་ཨ། དེ་ག་ནང་བཞིན་གྱི་སྙིང་རྗེ་ཆེན་པོ་ཟེར་མཁན་དེ་ཨ་ནི་ཐོག་མར་གལ་ཆེ་བ་ང་རང་ཚོ་རྒྱུད་ལ་ད་ཅིག་བྱང་ཆུབ་སེམས་ཐེག་པ་ཆེན་པོའི་ལམ་གྱི་ཅིག་གཞི་འདྲ་བོ་ཕར་བརྟེན་ས་འདྲ་བོ་དེ་ཨ་ནི་སྙིང་རྗེ་ཆེན་པོ་ཐོག་མར་ས་བོན་དང་འདྲ་བ་གལ་ཆེན་པོ་བྱས། ཨ་ནི་དེ་འདྲས་ཀྱི་སྙིང་རྗེ་ཆེན་པོ་སྐྱེས་ནས་ཨ་ནི་ཡར་ཆུ་ལུད་བླུགས་པ་ནང་བཞིན་གྱི་ཨ་ནི་བྱང་ཆུབ་སེམས་དང་ཐེག་པ་ཆེན་པོ་གི་རྟོགས་པ་མང་པོ་ཡར་གོང་ནས་གོང་དུ་འཕེལ་བ་རྒྱུད་ལ་སྐྱེ་ཡ་ཆེད་དུ་ཨ་ནི་ཆུ་ལུད་དང་འདྲ་བ། ཕར་སངས་རྒྱས་ནས་ཡང་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མར་སེམས་ཅན་གྱི་གཞན་དོན་དཔག་ཏུ་མེད་པ་བྱེད་ཡོང་དུས་སྒང་ལ་ཨ་ནི་ཅིག་འཕྲིན་ལས་ཀྱི་རྒྱུན་མི་འཆད་པ་ལ་སོགས་པ་ལོངས་སྤྱོད་འབྲས་བུ་སྨིན་པ་ལྟ་བུ་ལོངས་སྤྱོད་ཡོད། ད་འབྲས་བུ་ཤར་སོང་ན་ང་ཚོ་ལོངས་སྤྱོད་དགོས་རེད་བ། འོ་དེ་ནས་ལོངས་སྤྱོད་ཡ་དེ་དང་དཔེ་བྱས་ནས་ཨ་ནི་སྙིང་རྗེ་ཆེན་པོ་དེ་ཞེ་པོ་ཅིག་གལ་ཆེན་པོ་གསུངས་ཡོད་རེད་ཟེར་བ། ད་འདི་ནས་ཀྱི་སྙིང་རྗེ་ཟེར་བ། དང་པོ་སྙིང་རྗེ་ཆེན་པོ་ཟེར་མཁན་དེ་ཨ་ནི་ཅིག་ངོ་བོ་གང་འདྲ་ཞིག་རེད་ཟེར་ན། ཨ་ནི་ཅིག་དམིགས་པ། སྡུག་བསྔལ་དང་མ་བྲལ་བའི་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་རྣམ་པ་དེ་ལ་ཨ་ནི་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ། ད་དེ་འདྲས་ཀྱི་ད་སེམས་ཟེར་ན་ད་སེམས་རྣམ་པར་ཤེས་པ་ཡོད་མ་ཞེ་སྡང་ཁོ་སྙིང་རྗེ་སེམས་བྱུང་རེད་བ་ཟེར་བ། དེ་འདྲས་ཀྱི་ད་བློ། ཤེས་པ་དེ་འདྲས་ཅིག་ལ་ཨ་ནི་སྙིང་རྗེ་ཆེན་པོ་ཟེར་ལབ་དགོས་རེད། སེམས་ཅན་སྡུག་བསྔལ་དང་ད་སྡུག་བསྔལ་དེ་ལ་ཨ་ནི་ཡ་གི་ད་ང་ཚོ་སྐྱེས་བུ་འབྲིང་གི་སྐབས་སུ་ཨ་ནི་སྡུག་བསྔལ་བརྒྱད་བཤད་པ། སྡུག་བསྔལ་དྲུག་བཤད་པ། སྡུག་བསྔལ་གསུམ་བཤད་པ། དེ་འདྲས་ཀྱི་ད་མནར་བའི་སེམས་ཅན་དེ་འདྲས་དེ་སྡུག་བསྔལ་དང་བྲལ་ན་ད་དེ་ན་འདུག་བ་དེ། སྡུག་བསྔལ་བྲལ་མ་ཅི་མ་རུང་། སྡུག་བསྔལ་དང་བྲལ་བར་གྱུར་ཅིག་སྡུག་བསྔལ་དང་བྲལ་བར་བྱའོ་ཟེར། འོ་དེ་འདྲས་ཅིག་ལ་ཨ་ནི་སྙིང་རྗེ་ཆེན་པོ་ལབ་དགོས་རེད་ཟེར། ད་དེ་ནི་སྙིང་རྗེ་སྙིང་རྗེ་ཟེར་མཁན་དེ་ལ་ད་བྱས་ཙང་ནི་སྙིང་རྗེ་ཆེན་པོ་དང་སྙིང་རྗེ་ཚད་མེད་ཟེར་བ། སྙིང་རྗེ་ཚད་མེད་ཙམ་དེ་ཨ་ནི་ཉན་རང་ཐེག་དམན་པའི་རྒྱུད་ལ་ཡོད་རེད། ད་སྙིང་རྗེ་ཆེན་པོ་ཟེར་མཁན་དེ་ཨ་ནི་ཅིག་སེམས་ལྡན་གྱི་སེམས་ཅན་ཐམས་ཅད་ཀྱི་གཞན་དོན་ཁུར་དུ་ཁྱེར་བའི་ད་དེ་འདྲའི་ཅིག་སྙིང་རྗེ་བློ་ཅིག་ནུས་པ་ཆེན་པོ་དང་དེ་འདྲའི་ཅིག་ལ་ཨ་ནི་སྙིང་རྗེ་ཆེན་པོ་ཟེར་ལབ་དགོས་རེད། ད་སྙིང་རྗེ་ཆེན་པོ་ལ་དཔེར་ན་དབྱེ་བ་འདྲ་བོ་བྱས་པ་ན་ང་ཚོ་གཞུང་ཆེན་པོའི་ནང་ལ་ཨ་ནི་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཨ་ནི་ཆོས་ལ་དམིགས་པའི་སྙིང་རྗེ། ཨ་ནི་དམིགས་མེད་ལ་དམིགས་པའི་སྙིང་རྗེ་དེ་འདྲའི་གི་ད་སྙིང་རྗེ་ཆེན་པོ་གསུམ་བཞག་དགོས་རེད་ཟེར་བ། ད་དེ་འདྲའི་ཡང་སྙིང་རྗེ་གསུམ་དེ་ཡང་ཏོག་ཙམ་གསལ་བཤད་མ་བྱས་ན་ཡང་ག་ནས་ཟེར་བ། ད་དེ་འདྲའི་སྙིང་རྗེ་གསུམ་དེ་དམིགས་པའི་སྒོ་ནས་ཁྱད་པར་ཕྱེ་བ་མ་གཏོགས་ཅི། རྣམ་པ་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་ཡིན་པ་གཅིག་པ་རེད། ད་དམིགས་པའི་སྒོ་ནས་ཁྱད་པར་ཕྱེ་བ་རེད་ཟེར་བ་སྙིང་རྗེ་གསུམ་དེ། ད་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར་མཁན་དེ། ཨ་ནི་ཅིག་ད་ང་ཚོ་པའི་བདེན་པར་གྲུབ་པ་དང་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདེན་པར་གྲུབ་པའི་སྟོང་པ་བཞག་པ་དང་། བདེན་པར་གྲུབ་པའི་སྟོང་པ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པའི་ཁྱད་པར་གང་ཡང་མ་བྱས་ནས་ཁྱད་པར་གང་ཡང་བསམ་བློ་མ་བཏང་བྱས། ཨ་ནི་སེམས་ཅན་ཙམ་ལ་དམིགས་མཁན་དེ་ལ་ཨ་ནི་དེ་འདྲའི་དེ་ལ་ཨ་ནི་སྙིང་རྗེ་དེ་ལ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར་བ། ད་ཆོས་ལ་དམིགས་པའི་སྙིང་རྗེ་ཟེར་དུས་སྒང་ལ། ཨ་ནི་ཅིག་བདེན་པར་གྲུབ་པའི་སྟོང་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་པ་མ་ཡིན་པར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་ད་ཁྱད་པར་ཕྱེ་བའི་དེ་འདྲའི་སེམས་ཅན་དེ་ལ་དམིགས་ནས་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་དེ་ལ་ཨ་ནི་ཆོས་ལ་དམིགས་པའི་སྙིང་རྗེ་བྱེད། ད་བདེན་པར་གྲུབ་པའི་སྟོང་པའི་ཨ་ནི་ཁྱད་པར་ཕྱེ་བའི་སེམས་ཅན་ལ་དམིགས་ནས་ ཨ་ནི་རྣམ་པ་བྲལ་འདོད་ཀྱི་བརྩེ་བ་དེ་ལ་ཨ་ནི་དམིགས་མེད་མེད་པའི་སྙིང་རྗེ་ཟེར་བ། ད་གང་ཅི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཅིག་དགོས་ཀྱི་ཡོད་རེད་ཟེར་བ། ཆོས་ལ་དམིགས་པའི་སྙིང་རྗེ་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་པའི་ཨ་ནི་ཤེས་རབ་ཀྱིས་ཟིན་པ་ཅིག་གྲོགས། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་དེ་ལ་ད་སྟོང་ཉིད་རྟོགས་པའི་ཤེས་རབ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་པའི་ཨ་ནི་ཤེས་རབ་གང་ཡང་མ་ཟིན་པ་དེ་འདྲའི་སེམས་ཅན་ཙམ་ལ་དམིགས་ངེས་སྙིང་རྗེ་དེ་ལ་ཨ་ནི་སེམས་ཅན་ཙམ་ལ་དམིགས་པའི་ནམ་རྒྱུན་གཞུང་ཆེན་པོ་འདི་འདྲའི་ཁྱད་པར་ཕྱེ་དགོས་རེད་ཟེར་བ། སྙིང་རྗེ་དམིགས་པ་ཟེར་མཁན་དེ་ལ་ད་དམིགས་པ་ལམ་རིམ་ཆེན་པོ་ནང་ལ་ཡིན་ན་ཨ་ནི་དང་པོ་སྙིང་རྗེ་མར་སྒོམ་ཡོང་དུས་སྒང་ལ་ཨ་ནི་དམིགས་པ་དེ་མཛའ་བཤེས་དམིགས་སྒོམ། དེ་ནས་ཀྱི་བར་མ། དེ་ནས་དགྲ་ལ་དམིགས་ནས་སྒོམ་དགོས་རེད་གསུངས་འདུག་བ། ད་ལྟ་ལམ་རིམ་མྱུར་ལམ་དང་། ཨ་ནི་ལམ་རིམ་བདེ་ལམ་སྐབས་སུ་ཨ་ནི་སྙིང་རྗེ་དེ་སྐྱེ་ལས་སླ་བའི་དབང་དུ་བྱས་པ་ཡིན་ན། ཨ་ནི་ཅིག་མ་སེམས་ཅན་ཤན་པ་གིས་ད་ཅིག་ལུག་འདྲ་བོ་དེ་འདྲའི་ཅིག་བསད་བཞིན་པའི་སྐབས་ཅིག་ལ་ད་ནི་ང་ཚོ་ཅིག་ཕར་དམིགས་ནས་སྙིང་རྗེ་སྒོམ་མེད་ན་ཨ་ནི་སྙིང་རྗེ་སྒོམ་ལས་སླ་ཡོད་རེད། དེ་འདྲའི་ཅིག་གསུངས་ས། ད་འདིར་སྐབས་འདིར་ང་ཚོ་ཨ་ནི་ད་གཙོ་བོ་སྙིང་རྗེ་ཆེན་པོ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་ཙང་། ཨ་ནི་ད་སྙིང་རྗེ་ཅིག་སྒོམ་ནས་སྒོམ་རྒྱག་ཡ་ཡིན་ཟེར་བ། སྤོ་ལགས་ཀྱིས་ལམ་རིམ་མྱུར་ལམ་དང་བདེ་ལམ་སྐབས་སུ་སྙིང་རྗེ་སྒོམ་སྟངས་དེ། སྙིང་རྗེ་སྒོམ་སྟངས་དམིགས་པ་དེར་དམིགས་པ་རེད་བ། ལགས། དམིགས་པ་དེ་ཨ་ནི་ཅིག་ད་ལུག་དང་ར་དེ་འདྲའི་བསད་བཞིན་པའི་སྐབས་ལ་དམིགས་ནས་ཨ་ནི་སྙིང་རྗེ་སྐྱེ་ལས་སླ་ཡོད་རེད་གསུངས་ཡོད་རེད་ཟེར་བ་རེད་བ། ལམ་རིམ་ཆེན་མོའི་སྐབས་སུ་འོ་དེ་ད་མཁྱེན་རེད་བ། ལགས་སོ། ཁྱབ་ཆོས་ཆུ་ཆོས་ནང་ད། ད་འདི་ནས་ཀྱི་རྩ་བའི་ད་རྒྱུ་འབྲས་མན་ངག་བདུན་ཚང་མ་ད་ལམ་རིམ་ཆེན་མོ་ནང་ལ་ད་དབྱིན་ཇི་སྐད་ཡོད་རེད། རྒྱ་ཡིག་ཡོད་རེད། རྣམ་པ་ཚོ་མར་གཟིགས་ནས་ཨ་ནི་ནམ་རེ་སྒོམ་ན་ད་སྒོམ་མ་ཤེས་པ་གང་ཡང་ཡོད་མ་རེད་ཟེར་བ། ད་གང་ག་སྒོམ་བསྡད་ནས་ང་ཚོ་དུས་ཚོད་ཁོ་རང་འདང་ཡ་མི་འདུག་ཟེར་བ། ད་འདི་ནས་གལ་ཆེ་ཆེ་ཨ་ནི་འདུག་སྒོམ་སྒྲུབ་སྒོམ་རྒྱག་ཡ་བྱེད། ད་ད་ལྟ་སྐབས་འདིར་ཨ་ནི་སྙིང་རྗེ་བྱེད། ད་སྙིང་རྗེ་དེ་ཅིག་ད་རང་གི་མདུན་དུ་ཨ་ནི་ཅིག་ད་ནམ་རྒྱུན་ནས་ཅིག་ད་ག་འདྲའི་འདྲ་བོ་ཅིག་དམིགས་པ་བཟུང་དགོས་རེད་ཟེར་ན། ད་ཕ་མ་འདྲ་བོ་ཅིག་དམིགས་པ་བཟུང་ན་ཏོག་ཙམ་སྙིང་རྗེ་དེ་ཏོག་ཙམ་སྐྱེ་ཁག་གི་རེད། ད་ཕ་མ་ཁ་ཤས་དངོས་གནས་དྲང་གནས་ཚད་དང་ལྡན་པའི་ཅིག་མི་བཟང་པོ་དང་ཡ་རབས། ཨ་ནི་ཅིག་གནས་སྐབས་ཀྱི་ཨ་ནི་བདེ་སྐྱིད་དང་ལྡན་པ། ཨ་ནི་དཔལ་འབྱོར་ཐོག་ལ་དཀའ་ངལ་མེད་པ་ཡོད་དུས་སྒང་ལ་ཨ་ནི་འདི་ལ་སྙིང་རྗེ་སྐྱེ་ཏོག་ཙམ་ཁག་པོ་ཡོད་རེད་ཟེར་བ། ད་དངོས་གནས་དྲང་གནས་སེམས་ཅན་ཉམ་ཐག་པ། ཨ་ནི་སེམས་ཅན་ད་ག་དུས་ཡིན་ནའི་ཀྱི་ཅིག་སྤྱོད་པ་ངན་པ་སེམས་ཅན་ལ་གནོད་འཚེ་བྱེད་བསྡད་མཁན། ད་དེ་འདྲའི་ཅིག་ཨ་ནི་མདུན་ལ་མར་བསམ་བློ་བཏང་དམིགས་པ་བྱས། ད་དེ་འདྲས་ཀྱི་ཁོ་རང་དེ་ད་སྡུག་བསྔལ་གྱིས་མནར་ནས་ཅིག་ད་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ། ཨ་ནི་ཅིག་འགྱུར་བའི་སྡུག་བསྔལ། ད་དེ་འདྲའི་ཅིག་མནར་བསྡད་མཁན་དེ་དཔེ་ཉམ་ཐག་པ་དེ་འདྲའི་ཅིག་བསམ་བློ་བཏང་། ད་དེ་འདྲས་ཀྱི་སྡུག་བསྔལ་དེ་ཨ་ནི་ཅིག་སེམས་ཅན་ཐམས་ཅད་དེ་ག་ནང་བཞིན་རེད་ཨ་བསམ་ནས་རོ། ཨ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་བྲལ་བར་གྱུར་པ་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བྱའོ་བསམ་ན་ད་དེ་འདྲའི་དེ་དཔྱད་སྒོམ་རེད་བ། ཡང་ཡང་དུ་དེ་འདྲའི་བསམ་བློ་བཏང་། ཨ་ནི་དེ་འདྲའི་སྒོམ་ཡ་ཡིན་ཟེར་བ། སྙིང་རྗེ་སྒོམ་ཚུལ་དེ། ད་དེ་འདྲའི་གི་དམིགས་པ་དང་བཅས་དམིགས་པ་ནང་བཞིན་གྱི་དངོས་གནས་དྲང་གནས་སེམས་ལ་ཚོར་བ་རྣོན་པོ་ཞིག་སྐྱེ་བསམ་ནས་དེ་འདྲའི་བྱས་ནས་ཕར་དགོངས་པ་བཞེས་ནས་སྒོམ་ཤོག་ཟེར་བ། ད་སྒོམ་གནང་ཟེར་བ། ད་དེ་འདྲའི་གི་སྙིང་རྗེ་ཆེན་པོ་འདི་དངོས་གནས་དྲང་གནས་རྟོགས་པ། ང་རང་རྒྱུད་ལ་ད་དེ་འདྲའི་ཅིག་ཁྱད་པར་ཅིག་སྐྱེས་སོང་བསམ་གྱི་དགའ་བ་བསྒོམས་ན། ཨ་ནི་ཅིག་དངོས་གནས་དྲང་གནས་ད་མ་འོངས་པ་ལ་སྙིང་རྗེ་ཆེན་པོ་མྱུར་དུ་སྐྱེ་ཡག་གི་བག་ཆགས་ཆེན་པོ་ཅིག་བཞག་གི་ཡོད་རེད་ཟེར་བ། ད་འདི་ནས་ཀྱི་ལྷག་བསམ་ཟེར་བ། ད་ད་ཅི་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཟེར་མཁན་དེ་སེམས་ཅན་ཐམས་ཅད་སྡུག་བསྔལ་དང་ལྡན་ན་བསམ་པའི་ཨ་ནི། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་བསམ་ནས་ཨ་ནི་བྱམས་པ་ཆེན་པོ་བྱེད། སྙིང་རྗེ་ཆེན་པོ་ཟེར་མཁན་དེ་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་ནས་དེ་འདྲའི་སྙིང་རྗེ་ཆེན་པོ་བྱེད། ད་དེ་ཙམ་གྱིས་ཨ་ནི་བྱང་ཆུབ་སེམས་སྐྱེ་ཐུབ་ཟེར་ན་སྐྱེ་ཐུབ་ཀྱི་མ་རེད་ཟེར་བ། ཨ་ནི་ལྷག་བསམ་ཟེར་མཁན་དེ། སྤྱིར་བཏང་ནི་ད་ཅིག་སེམས་ཅན་སྡུག་བསྔལ་དེ་བྲལ་ན་ཨ་ནི་ཅིག་སེམས་ཅན་བདེ་བ་ལྡན་ན་བསམ་གྱི་ཨ་ནི་ཉན་རང་ཙམ་ལ་ཡོད་རེད་ཟེར་བ། ད་འདི་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་ཟེར་མཁན་རེད་བ། ད་ཐེག་པ་ཆེན་པོ་ཟེར་མཁན་དེ་ཨ་ནི་ཅིག་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་བདེ་བ་དང་ལྡན་ནམ་བྱམས་པ་ཆེན་པོ། ཨ་ནི་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཟེར་ནས་སྙིང་རྗེ་ཆེན་པོ། ད་དེའི་སྟེང་ལ་ཨ་ནི་ལྷག་བསམ་ཟེར་མཁན་དང་། ད་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་པ་ཡང་ང་རང་གིས་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བྱ་བ་ཡང་ང་རང་གིས་བྱེད་ཀྱི་ཡིན་བསམ་པ་དེ་ནས་ཀྱི་ཅིག་སེམས་ཅན་ཐམས་ཅད་ལ་དམིགས་ནས་རང་ཉིད་ཁུར་དུ་ད་དངོས་གནས་དྲང་གནས་ང་མ་བྱས་ན་སུ་ལ་བྱེད། དེ་འདྲའི་གི་ཅིག་ད་བློ་དེ་ལ་ཨ་ནི་ལྷག་བསམ་ཟེར་མཁན་དེ་ལབ་དགོས་རེད། ལྷག་ཟེར་གྱི་ད་ཨ་ནི་ཉན་རང་གི་བསམ་བློ་ལས་ལྷག་པ། དེ་འདྲའི་ཅིག་ལ་ཨ་ནི་ལྷག་བསམ་ཟེར་ལབ་དགོས་རེད། ད་དེ་ནས་ཀྱི་རྒྱུ་དྲུག་འགྲོ་ས་བ་བྱས་ད་འབྲས་བུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འདི་རེད། འོ་ན་དེ་ལྟ་བུའི་ནུས་པ་ཁྱོད་ལ་ཡོད་དམ་སྙམ་ན། ད་ནི་བདག་གིས་སེམས་ཅན་ཐམས་ཅད་ཀྱི་ལྟ་ཞོག་སེམས་ཅན་གཅིག་ཀྱང་འཚང་རྒྱ་བར་འཁོར་བའི་སྡུག་བསྔལ་ཐམས་ཅད་བླ་ན་མེད་ཡོངས་རྫོགས་ཚུན་ཆད་བྱང་ཆུབ་ནུས་པ་མི་འདུག་དེ་ལྟ་ཡང་དམ་བཅའ་ཞིག་བྱས་ནས། ད་དམ་བཅའ་དེ་ཡལ་བར་དོར་ན། ངན་སོང་དུ་སྐྱེ་བར་གྱུར་ནས། དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྒྲོལ་བ་དང་བདེ་བ་བླ་ན་མེད་པའི་འགོད་པར་སངས་རྒྱས་མ་གཏོགས་པ་གཞན་སུ་ལ་མི་འདུག་པས། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དང་བྲལ་བླ་ན་མེད་པའི་བྱང་ཆུབ་བདེ་བ་ལ་འགོད་པའི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཐོབ་པར་བྱའོ་སྙམ། ད་འབྲས་བུ་བྱང་ཆུབ་ཏུ་སེམས་བསྐྱེད་པ། ད་དེ་འདྲས་ཀྱི་རྒྱུ་འབྲས་མན་ངག་བདུན་གྱི་རྟོགས་པ་སྐྱེས་ནས་ཡང་། ད་ད་ལྟ་བྱང་ཆུབ་སེམས། རྒྱུ་འབྲས་མན་ངག་ད་དྲུག་རེད་བ། ལྷག་བསམ་དྲུག་རྟོགས་པ་དེ་འདྲའི་རྣམ་པར་དག་པ་སྐྱེས་ན་ཡང་ད་དུང་བྱང་ཆུབ་སེམས་སྐྱེ་མ་ཐུབ་པ་ལྷག་བསྡད་པ་སོ། ད་དེ་འདྲའི་བྱང་ཆུབ་སེམས་སྐྱེ་བ་ལ་ད་དངོས་གནས་དྲང་གནས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ངས་བྱེད་དགོས་ཀྱི་ཡོད་ན། ད་ད་ལྟ་ནས་ང་རང་དེ་བྱེད་པའི་ནུས་པ་མི་འདུག་ཨ་ལས་སེམས་ཅན་ཐམས་ཅད་ཕར་བཞག་ནས་སེམས་ཅན་གཅིག་གི་ཕར་ཅིག་སངས་རྒྱས་གོ་འཕང་ལ་བཀོད་ཡག་གི་ནུས་པ་མི་འདུག་ད་དེ་འདྲས་ཀྱི་ནུས་པ་སུ་ལ་འདུག་ལབ་ན། སངས་རྒྱས་བཅོམ་ལྡན་འདས། ད་སངས་རྒྱས་ཟེར་ནས་སངས་རྒྱས་ཉག་གཅིག་མ་ལ་མི་འདུག་ཟེར་བ། དེ་འདྲས་ཡིན་པ་ཡིན་ཙང་ད་ང་དངོས་གནས་དྲང་གནས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པར་བྱའོ་བསམ་ནས་དམ་བཅའ་བྱས་ནས་རེད་བ། ད་ཁས་ལེན་དམ་བཅའ་བྱས། ད་དམ་བཅའ་དེ་ལས་ཉམས་སོང་ན་ཨ་ནི་ངན་སོང་སྐྱེ་ད་རྒྱུ་ཆེན་པོ་བསགས་ཀྱི་རེད་བ། དེ་འདྲའི་ཡིན་པ་དམ་བཅའ་དེ་བྱས་ནས་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་སྡུག་བསྔལ་དང་བྲལ་བའི་ཆེད་དུ་ང་རང་ཡང་ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བྱང་ཆུབ་ཏུ་སེམས་བསྐྱེད་ནས་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་བྱའོ་བསམ་ནས། ད་དེ་འདྲས་ཀྱི་ཅིག་བློ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་སོང་ན། ད་ཨ་ནི་བྱང་ཆུབ་སེམས་ཟེར་མཁན་དེ་ད་སྐྱེས་པ་ཡིན་པ་རེད། ད་འདི་ང་རང་ཚོ་དུས་ནམ་རྒྱུན་ནས་སྒོམ་ནས་ཉམས་ལེན་གནང་དགོས་ཀྱི་རེད་ཟེར་བ། འོ་དེ་མདོར་བསྡུས་དེ་གསུངས་བཞག་ན། ད་འདི་ནས་ཀྱི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་དེ། ད་སེམས་བསྐྱེད་དེ་ད་ཁ་སང་ཁྱེད་མང་པོ་སྒོམ་པ་རེད་བ། དོན་དག་འདིར་ད་འདི་ནས་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ། རྒྱུ་འབྲས་མན་ངག་བདུན་དེ། ཨ་ནི་ཅིག་རྒྱ་ཆེན་སྤྱོད་བརྒྱུད་སྒོ་ནས་སེམས་བསྐྱེད་ཚུལ་བྱས། ད་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་དེ། ད་ལྟ་དེ་སྲི་ཞུ་མའི་ནང་ན་གསལ་པོ་ཙམ་མི་འདུག་བ། ལམ་རིམ་ཆེན་མོ་ནང་ན་གསལ་པོ་ཡོད་རེད། ཨ་ནི་རླབས་ཆེན་སྤྱོད་བརྒྱུད་སྒོ་ནས་སེམས་བསྐྱེད་ཚུལ། ད་བདག་གཞན་མཉམ་བརྗེ་གི་སེམས་བསྐྱེད་པ་ལ་ད་འདི་དཔེ་མི་སྲིད་པའི་ད་སེམས་བསྐྱེད་ཡ་ནུས་པ་ཆེན་མོ། ཟིན་བྲིས་སེམས་བསྐྱེད་མཁན་གང་ཟག་ཡིན་ན་ཡང་ཚེ་ད་ནམ་རྒྱུན་དབང་པོ་རྣོ་པོ་ཁོངས་བརྩི་དགོས་རེད་ཟེར་བ། སྔོན་ལ་སྟོང་ཉིད་རྟོགས། ཨ་ནི་སྔོན་ལ་སྟོང་ཉིད་རྟོགས། ཨ་ནི་དེ་ནས་ཀྱི་ཅིག་བྱང་ཆུབ་སེམས་བསྐྱེད་མཁན་འདྲ་བོ་ཅིག་ད་ལྟ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་དེ། དང་པོ་བྱང་ཆུབ་སེམས་བསྐྱེད། ཨ་ནི་སྟོང་ཉིད་རྟོགས། ད་དེ་འདྲའི་ཅིག་མ་གསུང་དགོས་ཟེར་བ། ད་འདི་ལ་དང་པོ་ད་ཨ་ནི་དཔེ་བདག་གཞན་མཉམ་པ། ད་ ད་བདག་གཞན་མཉམ་པ་དེ་ཡ་གི་གཅིག་པ་རེད། ད་ང་ཚོ་བཏང་སྙོམས་སྐབས་དུ་རེད་བ། བདག་གཞན་མཉམ་པ་ཟེར་མཁན་དེ། བདག་དང་གཞན་ཟེར་མཁན་དེ་ནི་གཅིག་བདེ་བ་འདོད་པ་གཅིག་མཚུངས། སྡུག་བསྔལ་མི་འདོད་པ་གཅིག་མཚུངས། དེ་འདྲའི་མཉམ་པའི་བསམ་བློ་ཅིག་བཏང་། རྒྱུ་མཚན་མར་བཀོད་ནས། སྡུག་བསྔལ་འདོད་ན་འདོད་མཉམ་རེད། སྡུག་བསྔལ་དང་བྲལ་འདོད། སྡུག་བསྔལ་མི་འདོད་ན་མི་འདོད་པ་མཉམ་པ་རེད། བདེ་བ་འདོད་པ་མཉམ་པ་རེད། རྒྱུ་མཚན་འདི་བཀོད་ནས་ཨ་ནི་ངས་ཀྱི་ཅ་རང་གི་གཉེན་ལ་དེ་ཚོ་ལ་ཨ་ནི་ཆགས་པ་དང་གཞན་ལ་སྡང་བ་འདི་འདྲ་བྱེད་དགོས་ཡ་མི་འདུག་ཨ་བསམ་ནས་དེ་འདྲའི་གི་ཅིག་བདག་གཞན་མཉམ་པ་སྒོམ་ཚུལ་གཅིག་བྱས། ད་འདི་ནས་ད་དེ་མང་པོ་ཞིག་ཡོང་ཤོང་གོ་རེད། འོ་དེ་བྱེད་རོ། ད་འདི་ནས་བདག་གཞན་བརྗེ་བ། བདག་གཞན་བརྗེ་བ་ཟེར་མཁན་དེ། ད་ནམ་རྒྱུན་ང་རང་ཚོ་ག་དུས་ཡིན་ནའི་རང་གཅེས་འཛིན་དབང་གིས་ད་ག་དུས་ཡིན་ནའི་ཅིག་གཞན་ལ་བསམ་བློ་བཏང་ཡ་དེ་དཔེ་ཉུང་ཉུང་རེད་ཟེར་བ། ད་ག་དུས་ཡིན་ནའི་ང་རང་ཚོ་སོ་སོའི་གཅིག་པུ་ལ་བསམ་བློ་བཏང་ཡ་དེ་ཁྱིའུ་ད་ཚད་མཐོ་བོ་སླེབས་ཡོད་རེད། ད་བདག་གཞན་བརྗེ་བ་ཟེར་མཁན་འདི་མ་ཡིན་པ། རང་གཅེས་འཛིན་ཟེར་མཁན་དེ་ཕར་དོར་ནས་ཨ་ནི་གཞན་གཅེས་འཛིན། དོན་གྱིས་གཞན་གཅེས་འཛིན་ཡལ་བར་དོར་བའི་ཚབ་དེ་ལ། གཞན་ཡལ་བར་དོར་བའི་ཚབ་དེ་ལ་ཨ་ནི་གཞན་གཅེས་པར་འཛིན། རང་གཅེས་པར་འཛིན་པའི་ཚབ་དེ་ལ་ཨ་ནི་རང་ཉིད་ཡལ་བར་དོར་ནས་དེ་འདྲའི་གི་ཅིག་ཕར་བསམ་བློ་བཏང་ཡ་དེ་ལ་ཨ་ནི་བདག་གཞན་བརྗེ་བ། འོ་དེ་འདྲ་གསུང་དགོས་རེད་ཟེར་བ། ད་འདི་ག་ཚོ་དངོས་གནས་བྱས་ན་ད་ལམ་རིམ་ཆེན་མོ་ཡིན་ན་རྒྱས་པོ་ཞུས་ཡོད་རེད་ཟེར་ལ། འདི་གང་ག་ཞུ་འདོད་ཁག་པོ་རེད་ཟེར་བ། ད་འདི་ནས་ཀྱི་བདག་གཞན་བརྗེ་བ་བྱེད་རོགས། ད་བདག་གཞན་བརྗེ། ད་འདི་ནས་ཀྱི་ཨ་ནི་གཏོང་ལེན། ཉམས་ལེན། ད་བློ་སྦྱོང་སྐབས་སུ་རྩ་བ་སྐབས་སུ་ཨ་ནི་ག་ཚོད། གཏོང་ལེན་གཉིས་པོ་སྤེལ་མར་སྦྱངས། གཏོང་བ་ལེན་པ། དེ་ནས་ཀྱི་ཨ་ནི་ཅིག་བདག་གཞན་མཉམ་བརྗེ་གི་སེམས་བསྐྱེད་ཚུལ། ད་འདི་འདྲ་ཞིག་གསུང་དགོས་རེད་ཟེར་བ། ད་བྱམས་པའི་དམིགས་པ། ད་བྱམས་པ་ཆེན་པོ་དམིགས་པ་རྩལ་དུ་བཏོན་ནས་གཏོང་བ་བྱེད། ཨ་ནི་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ། ད་གཏོང་ལེན་ཟེར་མཁན་དེ་ད་ལྟ་སྐབས་འདིར་ད་ཅིག་དཔེ་མི་སྲིད་པའི་ཅིག་གལ་ཆེན་པོ་རེད་ཟེར་བ། འོ་འདི་གསུངས་ན། འོ་ད་ད་ལྟ་གཏོང་ལེན་འདི་ལམ་རིམ་ཆེན་མོའི་ནང་ན་གསལ་པོ་ཁེལ་ཡོད་མ་རེད། ད་ད་ལྟ་ལམ་རིམ་གཞན་མའི་ནང་ན་ཡོད་རེད། ཨ་ནི་འདི་བློ་སྦྱོང་སྐབས་སུ་ད་གཏོང་ལེན་སྐོར་དེ་དཔེ་མི་སྲིད་པའི་ད་ཅིག་གལ་ཆེན་པོ་གསུངས་ཡོད་རེད་ཟེར་བ། བློ་སྦྱོང་སྐབས་ལ། ད་ད་ལྟ་གཏོང་ལེན་སྒོམ་ཚུལ་སྤྱིར་བཏང་ནི་ད་མདོ་སྔགས་ཐུན་མོང་གི་དང་པོ་དཔེ་ཆ་ནང་ལ་གཏོང་ལེན་ཟེར་ཡོད་རེད། ཡིན་ནའི་གི་ད་གདུལ་བྱ་ཉམས་ལེན་དབང་དུ་བྱས་པ་ཡིན་ན་ཨ་ནི་ལེན་གཏོང་ཟེར་བ། སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ཨ་ནི་དཔེ་ལེན་པ་བྱེད། ཨ་ནི་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ། ད་གཏོང་ལེན་སྒོམ་ཚུལ་དེ་ག་རེ་ཟེར་ན། དང་པོ་སྙིང་རྗེ་ཆེན་པོ་ཅིག་སྒོམ། ད་ཅིག་སྒོམ་ཡིན་པ། ད་དེ་ནས་ཀྱི་དེ་ན་ཨ་ནི་སོ་སོའི་རྒྱུད་ཀྱི་ཅིག་ཕར་དབུགས་ཕར་བཏང་ཡོད་སྣ་ཁུང་ད་སྣ་ཁུང་གཡས་གཡོན་ཁྱད་པར་མེད་པ་ཟེར་བ། དབུགས་ཕར་བཏང་པའི་ཚེ། ཨ་ནི་སོ་སོའི་རྒྱུད་ཀྱི་དངོས་གནས་དེ་ནི་སྔར་བསགས་ཀྱི་ད་དགེ་བའི་ཚོགས་བདེ་བ་དང་། བདེ་བ་དང་ཨ་ནི་ཅིག་དགེ་བའི་ལས་ག་རེ་ཡིན་ན་ཡང་། ཨ་ནི་ད་ཨ་ལས་རང་གི་མདུན་དུ་སེམས་ཅན་གྱི་གསལ་བཏབ་ར་བ། ཉམ་ཐག་པ་སེམས་ཅན་གསལ་བཏབ། ད་དེ་འདྲས་དེ་ལ་ཨ་ནི་ཁོའི་སྣ་ཁུང་ནས་ཕར་དེ་འདྲའི་གི་བདེ་བ་དེ་ཨ་ནི་ཅིག་སྡུག་བསྔལ་ད་དུང་ཨ་ལས་ལེན་པ་ཙམ་བཏང་དགོས་ར་བ། མ་རྒན་གྱི་སེམས་ཅན་དེ་འདྲའི་སྡུག་བསྔལ་ཉམ་ཐག་པ་ཅིག་ཕར་བསམ་བློ་བཏང་། དེ་འདྲའི་གི་ཨ་ནི་སྡུག་བསྔལ་དེ་སོ་སོ་གི་ཕར་ད་སྣ་ཁུང་དབུགས་རྔུབ་པ་མཉམ་དུ། ཨ་ནི་སོ་སོའི་རྒྱུད་ལ་རྣམ་པ་ཨ་ནི་སྡུག་བསྔལ་གྱི་རང་བཞིན་ཡིན་པ་ལ། ངོ་བོ་དེ་ཨ་ནི་སྡུག་བསྔལ་གྱི་རང་བཞིན་ཡིན་པ་ལ་རྣམ་པ་འོད་ནག་པོའི་རྣམ་པ་ཅིག་མར་ཤར་ནས་སོ་སོའི་སྣ་ཁུང་ནས་ཡར་འཛུལ་ནས་རེད་བསམ། ཨ་ནི་དེ་ནས་ཀྱི་དེ་འདྲའི་གི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྡུག་བསྔལ་དང་སྡུག་བསྔལ་རྒྱུ་ཐམས་ཅད་བྲལ་སོང་སྙམ་པའི་དེ་འདྲའི་ཅིག་ཨ་ནི་སྒོམ་སྟངས་ཟེར་བ། ཨ་ནི་སྒོམ་སྟངས། ལེན་པ་དེ་སྒོམ་ཚར་བ་བྱས། ད་གཏོང་བ། དང་པོ་སོ་སོ་གི་བདེ་བ་མ་སེམས་ཅན་ཉམ་ཐག་པ་ལ་གཏོང་བ་ལ་ཁོའི་རྒྱུད་ཀྱི་སྡུག་བསྔལ་ལ་སོགས་པ་ཚུར་ལེན་དགོས་རེད་བ་ཟེར་བ། ད་དེ་ནས་ནས་བྱས་ད་གཏོང་བ་རེད། ཨ་ནི་རང་ཉིད་མ་ཕྱི་སྣ་ཁུང་ནས་དབུགས་བཏང་བ་མཉམ་དུ། ཨ་ནི་སོ་སོའི་རྒྱུད་ཀྱི་དངོས་གནས་ད་བྱམས་པའི་དམིགས་པ་དང་བྱམས་པ་ཟེར་མཁན་ད་ཅི་བྱམས་པ་ཟེར་མཁན་དེ་སེམས་ཅན་ཐམས་ཅད་བདེ་བ་དང་། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ན་བསམ་ནས་སེམས་ཅན་ཐམས་ཅད་བདེ་བ་དང་འཕྲད་ན་བསམ་ནས་འོ་དེ་རེད་བ་ཟེར་བ། ད་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་ཨ་ནི་རང་ཉིད་ཅིག་རང་ཉིད་ཕར་དབུགས་དང་མཉམ་དུ་ཨ་ནི་སོ་སོའི་རྒྱུད་ཀྱི་སྔར་གྱི་ཨ་ནི་ཅིག་དགེ་བ་ཕུན་སུམ་ཚོགས་པ་བདེ་བ་དང་བདེ་སྐྱིད་གང་ག་དེ་འདྲའི་དབུགས་དང་མཉམ་དུ་ཕར་ཐོན་ནས། ད་སོ་སོ་མདུན་གྱི་ཨ་ནི་གསལ་བཏབ་པའི་མ་གྱུར་སེམས་ཅན་ད་ཕ་མ་ཡིན་ནས་ཀ་དེ་འདྲའི་གི་ཨ་ནི་སྣ་ཁུང་ནས་མར་ཞུགས་ནས། ཞུགས་སོང་བསམ་པ་བྱས། ཞུགས་སོང་བསམ་པ་བྱས། དེ་འདྲའི་ཞུགས་པ་ལ་བརྟེན་ནས་ཨ་ནི་དེ་འདྲའི་གི་གསལ་བཏབ་པའི་སེམས་ཅན་དེ་ཡང་ཨ་ནི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིང་སྡུག་བསྔལ་དང་སྡུག་བསྔལ་གྱུར་པའི་རྒྱུ་དང་བྲལ་བར་གྱུར་ནས་ཨ་ནི་ཁོ་རང་ལ་ཅིག་དགའ་བ་དཔེ་མི་སྲིད་རྣམ་པར་དག་པ་ཅིག་ཐོབ་སོང་སྙམ་ནས་དེ་འདྲའི་གི་བསམ་བློ་བཏང་ནས་ཨ་ནི་ཕར་གཏོང་བ་སྒོམ་འགྲོ་བྱེད་ཟེར་བ། ད་འདི་ནས་ཀྱི་ཨ་ནི་བྱང་ཆུབ་སེམས་སྒོམ་ཡ། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་དང་བདག་གཞན་མཉམ་བརྗེའི་སྒོ་ནས་ཨ་ནི་ཅིག་བྱང་ཆུབ་སེམས་གཉིས་དེ་ད་ངོ་བོའི་སྒོ་ནས་ཁྱད་པར་ཡོད་མ་རེད་ཟེར་བ། ད་དེ་ནུས་པ་ཆེ་ཆུང་ནི་ཁྱད་པར་ཡོད་རྒྱུ་རེད་ཟེར་བ། དེ་འདྲ་ཡིན་པ་ད་ད་ལྟ་གཏོང་ལེན་སྒོམ་ཡ་དེ་བྱམས་པའི་དམིགས་པ་རྩལ་དུ་བཏོན་ཏེ་གཏོང་བ་སྒོམ་ཡ་དང་། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ཏེ་ལེན་པ་སྒོམ་ཡ་གཉིས་དེ་ག་རེ་ཁྱད་པར་ག་རེ་ཡོད་ཟེར་ན། ཨ་ནི་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་གཉིས་ཡ། ནུས་པ་ཆེ་རུ་འགྲོ་ཡ། བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་གཉིས་ནུས་པ་ཆེ་རུ་འགྲོ་བ་ཡིན་ན། ཨ་ནི་ཅིག་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཡ་དང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཡ་དེ་ཨ་ནི་མྱུར་བ་དང་ཨ་ནི་མགྱོགས་པོ་ཡོང་ཡ། དེ་འདྲའི་ཆེད་དུ་རེད། ད་འདི་ནས་ཀྱི་ད་བྱང་ཆུབ་སེམས་སྒོམ་ཡ། དེ་འདྲའི་གི་ང་རང་ཚོ་ད་ཅི་ཅིག་བྱམས་པ་དང་སྙིང་རྗེ་བསྒོམས་པའི་རྐྱེན་གྱིས་ད་སེམས་པ་བཟང་པོ་ཅིག་ཞེ་པོ་ཅིག་སྐྱེས་བསྡད་པ། ད་དེ་འདྲའི་གི་སེམས་པ་བཟང་པོ་འདི་ཨ་ནི་ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཨ་ནི་ང་རང་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ། རྒྱུ་མཚན་ག་རེ་ཟེར་ན་ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱ་དགོས་འདུག། དེ་འདྲའི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་བྱ་བ་ལ། ཨ་ནི་ཅིག་སངས་རྒྱས་ན་མ་གཏོགས་ཡོང་ཡ་མི་འདུག་ཨ་བསམ་ན། ད་དེ་འདྲ་ཡིན་ཙང་ང་རང་ཡང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་ཚོར་བ་རྣོན་པོའི་ཐོག་ནས་མྱོང་བ་ཐོན་པ་ཅིག་ཨ་ནི་དེ་འདྲའི་ཅིག་སེམས་ལ་བཅངས་ནས། དཔེ་ནུས་པ་ཆེན་པོ་ཅིག་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་དེ་འདྲ་ཅིག་སྒོམ་གནང་དང་ཟེར་བ། ད་བྱང་ཆུབ་སེམས་སྐྱེ་ས་རེད་ཟེར་བ། བྱང་ཆུབ་སེམས་བསྒོམས་ནས་ད་གཞུག་མ་ནས་ང་ཚོ་སྒོམ་རྒྱག་ཡ་དེ་དུས་ཚོད་རིང་དུ་རིང་དུ་བཏང་ངེས་ཟེར་བ། རྗེས་མ་དེ་སྒོམ་སྟངས་དེ་ག་རེ་ཟེར། དུས་ཚོད་རིང་དུ་དུས་ཚོད་མང་དུ་མང་བཏང་ངེས་ཟེར་བ། ཨ་ལས་ལགས་སོ། རིང་དུ་རིང་དུ་རེད་བ། ད་དེ་ནས་ཀྱི་སེམས་བསྐྱེད་ས་ནས། ད་སེམས་བསྐྱེད་འདི་ལ་ད་སྨོན་སེམས་འཇུག་སེམས་གཉིས་ཀྱི་ནང་ནས་སྨོན་པ་ཙམ་གྱིས་མི་ཆོག་པའི་བསམ་པ་བསྐྱེད་དགོས་ཏེ་ཟེར་བ། ད་སྤྱོད་པ་སློབ་གསོའི་ད་སྐབས་འདིར་སེམས་བསྐྱེད་ཀྱི་ཕན་ཡོན། སེམས་བསྐྱེད་བསྐྱེད་ན་ཕན་ཡོན་ག་རེ་དགོས་རེད་ཟེར་ན། ཚེ་འདི་མི་ཉམས་པར་རྒྱུད་སེམས་བསྐྱེད་ལ་སྤྲོ་ཤུགས་ལྡན་པའི་ཆེད་དུ་ཕན་ཡོན་དྲན་པ་བསླབ་པར་བྱ་བ་གཅིག་བྱས། སེམས་བསྐྱེད་དངོས་འཕེལ་བའི་ཆེད་དུ་ཨ་ནི་ལན་དྲུག་བསྐྱེད་པ་ལ་བསླབ་པ་གཉིས་བྱས། གང་གི་དོན་དུ་སེམས་བསྐྱེད་པ་སེམས་ཅན་མི་སྤོང་བ་གསུམ་བྱས། ཨ་ནི་ཚོགས་བསགས་པ་ལ་བསླབ་པ་དང་བཞི། ད་སེམས་བསྐྱེད་ཀྱི་ཕན་ཡོན་འདི་ལ་བཞི། ད་དོན་དག་རྡོག་རྡོག་ཨ་ནི། ད་སེམས་བསྐྱེད་དེ་མི་ཉམས་པའི་ཕྱིར། ཨ་ནི་ཚེ་འདི་ལ་མི་ཉམས་པའི་ཕྱིར། ཨ་ནི་སྤྲོ་ཤུགས་སྤྲོ་བ་དང་། ཨ་ནི་དེ་འདྲའི་འཕེལ་བའི་ཆེད་དུ་ཨ་ནི་ཕན་ཡོན་ཡོད་རེད་ཟེར་བ། ཨ་ནི་སེམས་བསྐྱེད་དེ་འཕེལ་བའི་ཆེད་དུ་ཨ་ནི་སེམས་བསྐྱེད་ཀྱི་ཨ་ནི་ཆོ་གའི་སྒོ་ནས་ཉིན་ལན་གསུམ་མཚན་ལན་གསུམ་དྲུག་ཏུ་ཨ་ནི་བསླབ་དགོས་རེད། རང་གི་དོན་དུ། རང་གང་གི་དོན་སེམས་ཅན་གང་གི་དོན་དུ་སེམས་བསྐྱེད་ན་ཡང་དེ་འདྲའི་སེམས་ཅན་དེ་མི་སྤོང་བ་བྱེད་དགོས་རེད། སེམས་བསྐྱེད་ས་ན་ཨ་ནི་སེམས་ཅན་གང་འདྲ་ཡིན་ན་ཨ་ནི་ཉེ་རིང་ཆགས་སྡང་མེད་པར་ལྟ་བ་མ་གཏོགས་ཅིག་སེམས་བསྐྱེད་ས་ནས་ཨ་ནི་གང་ཟག་ཁ་ཤས་ལ་ཨ་ནི་ཅིག་སྡུག་ག་ལྟ་ཁ་ཤས་ལ་ཡག་ག་ལྟ་བ་ཡིན་ན་ཨ་ནི་དེ་འགྲིག་གི་མ་རེད་ཟེར་བ། ཨ་ནི་ཚོགས་བསགས་པ་ལ་སོགས་པ་བསླབ་པ་བཞི། འོ་དེ་རེད་ཟེར་བ། ད་དང་པོ་ད་དེ་མགྱོགས་པོ་ཀློག་ཤེ་ན་ཁོང་ཚོ་འདི་ནས་ཀློག་ན་ཧ་གོ་གི་རེད་བ། དང་པོ་ནི་སེམས་བསྐྱེད་པ་ཙམ་གྱིས་ལྷ་མི་གི་ཕྱག་མཆོད་པའི་གནས་སུ་གྱུར་པ། སེམས་བསྐྱེད་ན་ཨ་ནི་ལྷ་དང་བཅས་པའི་ཕྱག་མཆོད་པའི་གནས་སུ་གྱུར་པ་རེད། ཉན་རང་དགྲ་བཅོམ་པ་རྣམས་ཀྱིས་ཟིལ་གྱིས་གནོན་པ། ད་ད་ལྟ་བློའི་སྒོ་ནས་རིགས་ཀྱི་སྒོ་ནས་ཨ་ནི་ཉན་རང་དགྲ་བཅོམ་པ་དེ་ཡང་ཟིལ་གྱིས་གནོན་ཐུབ་ཀྱི་རེད། བྱང་ཆུབ་སེམས་བསྐྱེད་ན། ཨ་ནི་རིམས་ལ་སོགས་པ་གདོན་གྱིས་མི་ཚུགས་པ། བྱང་ཆུབ་སེམས་ཟེར་མཁན་རྒྱུད་ལ་སྐྱེ་བ་དང་བསྒོམས་པ་ཡིན་ན། ཨ་ནི་ཅིག་ད་ནད་ན་ཚ་ལ་སོགས་པ་ཨ་ནི་གདོན་ལ་སོགས་པ་དེ་འདྲས་ཀྱི་གནོད་པ་བྱེད་ཐུབ་ཟེར་ན་དེ་བྱེད་ཐུབ་མ་རེད། ཞི་སོགས་ཀྱི་ལས་རྣམས་ཀྱང་ཚེགས་མེད་དུ་འགྲུབ་པ། ཞི་སོགས་ཟེར་ན་ད་གསང་སྔགས་ཀྱི་ཅིག་དབང་གི་ལས་དྲག་པོའི་ལས་ཞི་བའི་ལས་ཟེར་འདུག་ཨ། འདི་ཚོ་ཡང་ད་ཅིག་པས་ཚེགས་པ་མེད་པ་དཀའ་ལས་རྒྱག་མ་དགོས་པ་དེ་འདྲ་གྲུབ་པ་ཡོང་རེད། ཨ་ནི་ངན་སོང་སོགས་ལས་མི་སྐྱེ་བ། ངན་སོང་སྐྱེ་གི་མ་རེད། ངན་སོང་སྐྱེས་ན་ཡང་མྱུར་དུ་ཐར་བ། སྡིག་པ་སྟོབས་ཆེན་ཡང་ཤིན་ཏུ་ཆེ་བ་ཡང་མྱུར་དུ་འཇོམས་པར་བྱེད། བྱང་ཆུབ་ཀྱི་སེམས་བསྐྱེད་པའི་ཕན་ཡོན་ཟེར། ཟུར་དུ་བསྒྲུབས་ན་ནམ་མཁའ་མི་ཤོང་བར་ཟེར། སེམས་ཅན་འདི་རྣམས་གོང་འཕེལ་དུ་བྱེད་པར་སྙམ་མོ། ད་དེ་འདྲས་ཀྱི་སེམས་བསྐྱེད་དེ་ཚོ་ཅིག་དགེ་བ་དེ་ཚོ་ཟུར་དུ་བསྒྲུབས་པ་ཡིན་ན་ནམ་མཁའ་མ་ཤོང་བ། ད་དེ་འདྲས་ཀྱི་ཐེག་ཆེན་སེམས་བསྐྱེད་བསྒོམ་པ་དང་། ཨ་ནི་སྐྱེ་བ་ཡིན་ན་ད་ཕན་ཡོན་དེ་འདྲས་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་ཟེར་བ། ངས་མར་ཀློག་དགོས་རེད་བ། རེད། ཀློག་ཤག་ད་ཁོང་ཚོ། Okay. So ད་གཉིས་པ་དེ་འདི་རེད། ད་ལྟ་དེ་གཉིས་པ་དེ་སེམས་བསྐྱེད་པའི་གོང་དུ། སེམས་བསྐྱེད་དངོས་བསྐྱེད་པའི་གོང་དུ་འཕེལ་བའི་ལན་དྲུག་ཏུ་ལེན་པ་ཟེར་འགྲོ། གཉིས་པ་ནི་བདག་གིས་བྱང་ཆུབ་ཀྱི་སེམས་མ་དོར་བར་བཏང་ན། ལྷ་མི་ཀྱང་ཅི་བས་སངས་རྒྱས་མ་ཐོབ་བར་དུ་མི་གཏོང་ཞིང་། འདི་ཉིན་ལན་གསུམ་མཚན་ལན་གསུམ་སངས་རྒྱས་ཆོས་དང་ཚོགས་ཀྱི་བྱང་ཆུབ་བར་བདག་གིས་བདག་གི་རྗེས་སུ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལན་གསུམ་གྱིས་སེམས་བསྐྱེད་པར་བྱའོ། ད་འདི་རེད། དེ་འདྲའི་གི་སེམས་བསྐྱེད་ནས་ཨ་ནི་ཅིག་སེམས་བསྐྱེད་མ་ཉམས་པ་བྱེད་དགོས་རེད་ཟེར་བ། ཨ་ནི་ཉིན་ལན་གསུམ་མཚན་གསུམ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ད་འདི་ཆོ་ག་རེད། འདི་འདི་ལ་བརྟེན་ནས་ཨ་ནི་སེམས་ཡང་ནས་ཡང་དུ་བསྒོམ་པ་དང་བསྐྱེད་པར་བྱེད་དགོས་རེད། ད་གསུམ་པ་དེ་སེམས་བསྐྱེད་ནས་ཕར་གང་ཟག་ལ་སེམས་ཅན་བློས་མ་བཏང་བ་ཟེར་བ། བདག་གིས་སེམས་ཅན་གྱི་དོན་དུ། བདག་གིས་བྱང་ཆུབ་སེམས་བསྐྱེད་པའི་ཡིན་པར་ཟེར། སེམས་ཅན་གྱི་ངོས་ནས་འདི་འདྲ་བ་ཅི་འདྲ་བ་བྱུང་ན་ཡང་ཟེར། རང་གི་ངོས་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་བློས་མི་བཏང་བ་ཉག་ཉམས་པ། སེམས་ཅན་ཁོ་རང་གི་ངོས་ནས་ད་སྡུག་བསྔལ་དང་ག་རེ་བྱས་ནས་ཡི་སྤྱོད་པ་ངན་པ་དང་ག་རེ་བྱས་ན་ཡང་། ངའི་ངོས་ནས་ཁོའི་སྤྱོད་པ་ངན་པ་སྡུག་ཅག་ཅིག་རྒྱུ་མཚན་ལ་བཏང་ནས་ངས་ཁོ་གང་ཟག་དེ་བློས་བཏང་གི་ཟེར་ན། འདི་བློས་བཏང་གི་མ་རེད། འདི་བློས་བཏང་བ་ཡིན་ན་ཨ་ནི་སེམས་བསྐྱེད་ཉམས་པ་དང་དེ་འདྲས་ཀྱི་ད་སྐྱོན་ཡོང་གི་རེད་ཟེར་བ། ད་བཞི་པ་དེ་བྱང་ཆུབ་སེམས་བསྐྱེད་ནས་ཚོགས་བསགས་སྒྲིབ་སྦྱང་བྱ། བྱང་ཆུབ་སེམས་མ་བསྐྱེད་བར་དུ་ཚོགས་བསགས་སྒྲིབ་སྦྱང་བྱེད་ཡ། བསྐྱེད་ས་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་འདི་ཡིན་ཟེར། བཞི་པ་ནི་བྱང་ཆུབ་ཀྱི་སེམས་ལན་ཅིག་བསྐྱེད་པ་འདི་མི་ཉམས་ཤིང་གོང་ནས་གོང་དུ་འཕེལ་བའི་དཀོན་མཆོག་གསུམ་ལ་མཆོད་པ་དང་རྒྱ་ཆེན་པོར་བསླབ་པར་བྱའོ། ད་བྱང་ཆུབ་སེམས་བསྐྱེད་ས་ནས་ད་ང་བྱང་ཆུབ་སེམས་བསྐྱེད་སོང་ཟེར་ན་བསྡད་ཡོད་མ་རེད། དཀོན་མཆོག་གསུམ་ལ་མཆོད་པ་རྒྱ་ཆེན་པོ་དང་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབ་ཡ། ད་དེ་འདྲའི་གི་རེད་ཟེར་བ། ད་འདི་ནས་གི་ཏོག་ཙམ་ལྷག་སོང་། འདི་གས་མ་རེད། ད་སང་ཉིན་སྦྱིན་པ་ག་ཚོད་སྦྱིན་པ་ཞེ་དྲག་ཡོད་མ། ད་སྦྱིན་པ་ག་ཚོད་ཞེ་དྲག་མི་འདུག་ཁོ་ག་དེ་བཤད་ཆོག་གི་རེད་ཟེར་བ། ཁ་སང་དྲི་བ་ཅིག་ལྷག་སོང་ཨ། ལགས། གཟའ་ལྷག་པའི་གི་འཛིན་གྲྭ་འདིའི་སྐབས་ཀྱི་དྲི་བ་ཅིག་རེད་ཤག་ལགས། ཨ་ནི་འཛིན་གྲྭ་འདི་ལ་རྒན་ལགས་ཀྱིས་བྱང་ཆུབ་ཀྱི་སེམས་སྒོམ་སྟངས་གཅིག་དང་ཨ་ནི་བཏང་སྙོམས་ཀྱི་སྒོམ་སྟངས་གཉིས་ཅིག་གསུངས་སོང་ཨ། དང་པོ་ཨ་ནི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་ སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་བསམ་ཅིག་དང་། ཨ་ནི་བཏང་སྙོམས་ཀྱི་བསམ་པ་འདི་རེད་བ། ཁ་ཤས་ལ་ཆགས་པ་དང་ཁ་ཤས་ལ་སྡང་བ་འདི་མ་ཡིན་པ་བྱས་ཚང་མ་མཉམ་པ་བྱས། ད་སྤྱིར་བཏང་བྱང་སེམས་སྒོམ་དུས་སྐབས་སུ་ཨ་ནི་བསམ་པ་འདི་གཉིས་རེ་རེ་སྒོམ་དགོས་རེད་པས། ད་ག་ལབ་དགོས་རེད། ད་སྐར་མ་གཅིག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ང་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ནས་སྐར་མ་གཅིག་བཏང་སྙོམས་སྒོམ་པ་བྱེད། ཡང་ན་སྐར་མ་10་ད་ག་རང་བྱང་ཆུབ་ཀྱི་སེམས་སྒང་ལ་སྒོམ་རྒྱག་བྱས། དེ་ནས་སྐར་མ་10་བཏང་སྙོམས་སྒང་ལ་སྒོམ་རྒྱག་འདི་རེད་པས། ག་འདྲས་སྒོམ་དགོས་རེད། སྤེལ་མ་བྱས་ནས་སྒོམ་དགོས་རེད་པས། དུས་ཚོད་རྡོག་རྡོག་ཅིག་གཅིག་གི་ཆེད་དུ་བཞག་དགོས་རེད་པས། རེད་རེད་རེད། ད་ནམ་རྒྱུན་ང་ཚོ་རྒྱུ་འབྲས་མན་ངག་བདུན་ཟེར་སྒང་ལ་ཨ་ནི་དང་པོ་རྒྱུ་འབྲས་མན་ངག་བདུན་གྱི་ནང་བཏང་སྙོམས་གང་ཡང་ཡོད་མ་རེད། བཏང་སྙོམས་ནས་ཁ་བསྐངས་ནས་ད་རྒྱུ་འབྲས་མན་ངག་བདུན་གྱི་སྒང་བཏང་སྙོམས་འདི་ངེས་པར་འགྲོ་དགོས་འདུག་ཟེར་བ། ད་མཁས་པའི་བསམ་གྱིས་མི་ཁྱབ་པའི་ད་ལྟ་སྒོམ་བཞིན་པའི་སྒང་ལ་སེམས་སྙོམས་པ་དེ་བཏང་སྙོམས་དུ་སྒོམ་དགོས་རེད་ཟེར་བ། བཏང་སྙོམས་སྒོམ་པ་དང་ལམ་སང་ད་ལྟ་ང་ཚོ་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད། ཡིན་ནའི་བཏང་སྙོམས་ཀྱི་རྟོགས་པ་རྒྱུད་ལ་སྐྱེ་བ་ལ་སེམས་སྙོམས་པ་དེ་རྒྱུད་ལ་སྐྱེ་བ་ལ་ད་མང་པོ་ཞིག་སྒོམ་དགོས་རེད་ཟེར་བ། སྒོམ་ནས་མཐའ་མ་འགྲོ་བ་རྟོགས་པ་རྒྱུད་ལ་སྐྱེ་སོང་ན་སེམས་ཅན་ག་འདྲ་ལ་ཅིག་མཐོང་ན་ཡང་སེམས་སྙོམས་པ། དེ་འདྲའི་ཅིག་དགྲ་ལ་ལྟ་ན་ཡང་སེམས་སྙོམས་པ། གཉེན་ལ་ལྟ་ན་སེམས་སྙོམས་པ་ཡིན་རེད་བ། བར་མ་ལ་ལྟ་ན་སེམས་སྙོམས་པ། དེ་འདྲའི་ཅིག་གི་དངོས་གནས་ག་རེ་ལྟ་ན་ཡང་སེམས་སྙོམས་པ་བྱུང་ན་ཨ་ནི་བཏང་སྙོམས་ཀྱི་རྟོགས་པ་སྐྱེ་བ་རེད་ཟེར་བ། ད་ལྟ་ང་ཚོའི་ཆ་ནས་སྒོམ་པའི་སྐབས་ལ་དེ་འདྲ་ཡང་ཕྱི་ལོགས་ལ་སྡུག་ཅག་མི་འདུག་སོ་སོ་ལ་སྡུག་ཅག་མཐོང་སོང་ན་ཡང་ཁོ་ལ་དགྲ་ལྟ་གི་རེད་བ། སོ་སོ་ཡག་པོ་བྱེད་མཁན་བྱུང་ན་ཁོ་ལ་ཅིག་ཡང་ཆགས་པ་སྐྱེ་གི་འདུག་ཟེར་བ། འོ་དེ་འདྲའི་གི་ད་བཏང་སྙོམས་སྒོམ་དགོས་རེད། ད་དེ་ནས་ཀྱི་བཏང་སྙོམས་སྒོམ་ནས་ཨ་ནི་ད་སོ་སོ་གི་བློ་གི་ནུས་པ་ལྟ་རྒྱུ་རེད་ཟེར་བ། བློ་གི་ནུས་པ་ཆེ་ཆུང་བལྟས་ནས། ནུས་པ་ཆེ་ཆུང་བལྟས་ནས་ད་དང་པོ་ང་རང་ཚོ་ཅིག་ལས་དང་པོ་ཡིན་ཙང་ཨ་ནི་མདུན་དུ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཐ་མ་བྱང་ཆུབ་སེམས་སྒོམ། བྱང་ཆུབ་སེམས་སྒོམ་ཡག་དེ་ཚོ་བློ་དང་པོ་སྦྱང་བའི་སྐབས་ལ་དུས་ཚོད་ཉུང་ཉུང་ཉུང་བྱས་ཏེ་མང་པོ་སྒོམ་ན་སེམས་ཉོབ་འགྲོ་གི་རེད་ཟེར་བ། ཨ་ནི་དེ་ནས་ཀྱི་སོ་སོ་བློ་ལ་དཔག་པའི་ཨ་ནི་རིང་དུ་རིང་དུ་གང་ཟག་དེ་ལ་ཆུ་ཚོད་མང་པོ་སྒོམ་ཆོག་རེད་ཟེར་བ། ལོ་དང་ཟླ་བ་སྒོམ་ཆོག་རེད་ཟེར་བ། སྒོམ་ཡག་དེ་ཁོ། དང་པོ་སྒོམ་པའི་སྒང་ལ་སོ་སོ་གི་ད་ཐ་མལ་པ་ཡིན་ཙང་ལུས་ཀྱི་ད་ང་ཚོ་ལུས་ཤིན་སྦྱངས་སེམས་ཤིན་སྦྱངས་གང་ཡང་ཐོབ་ཡོད་མ་རེད། སེམས་ཀྱི་གང་བྱས་ནས་ད་དཀའ་ངལ་གྱི་ལུས་དང་ག་རེ་དཀའ་ངལ་བྱུང་བ་ཨ་ནི་ཉུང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 ་སྒོམ་ནས་ཨ་ནི་ཡར་སྒོམ་སྒོམ་ཟེར་མཁན་དེ་ད་ཅིག་ཁོ་དང་པོ་ཉུང་ཉུང་གོ་དེ་འདྲ་མང་དུ་མང་དུ་བཏང་ཡ་རེད་ཟེར་བ། Yeah, that's an interesting question. Can we sort of curate our own meditation session, or should we stick strictly to the text, right? Yeah, something. Right. དགེ་བཤེས་ལགས། ང་ཚོ་བྱང་ཆུབ་ཀྱི་སེམས་དང་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་གི་ཉམས་ལེན་དེ་ཚོ་སྒོམ་ཡོང་དུས་སྐབས་སུ། གཞུང་ལ་བཤད་པ་ནང་བཞིན་མར་བང་རིམ་བྱས་ནས་སྒོམ་དགོས་རེད་པས། ཡང་ན་སོ་སོ་བསམ་བློ་བཏང་བྱས། ད་གཞུང་གི་ཚིག་མ་ཡིན་པར། དཔེར་ན་བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས། ད་སྐར་མ་ཁ་ཤས་ཀྱི་རྗེས་ལ། ད་དམྱལ་བ་གི་གང་ཟག་དེ་ཚོ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བར་ཅིག་ད་རྒྱུད་ལ་སྐྱེ་ན་ད་ཅི་མི་རུང་བསམ་བསམ། ད་སོ་སོ་བསམ་བློ་འདྲ་མི་འདྲ་འཁོར་གྱི་རེད་བ། སོ་སོ་སྒོམ་རྒྱག་དུས་སྐབས་སུ། ཨོ། ད་བསམ་བློ་བཟང་པོ་དེ་ཚོ་ཡང་སྒོམ་ན་འགྲིག་གི་རེད་པས་ས། ཡང་ན་གཞུང་གི་ཚིག་ཇི་མ་ཇི་བཞིན་ནང་བཞིན་སྒོམ་དགོས་རེད་པས་ས། ད་འདི་སྤྱིར་བཏང་བྱས་པ་ཡིན་ན་དཔེ་ཆ་ཁོ་རང་ལམ་རིམ་ཟེར་དུས་ལམ་གྱི་རིམ་པ། ད་དེ་ཚོ་ལམ་གྱི་རིམ་པ་ཟེར་མཁན་དེ་ཚོ་དངོས་གནས་དྲང་གནས་ད་དེ་ག་སེ་མི་ཕལ་པ་ཅིག་གིས་གསུང་རྒྱུ་མ་རེད་ཟེར་བ། བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས། རྗེ་རིན་པོ་ཆེ་ཡིན་ན་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་སངས་རྒྱས་ཟེར་བ། ད་ལམ་གྱི་རིམ་པ་སྒོམ་ཚུལ་དེ་ཁོ་བང་རིམ་བྱས་ནས་སྒོམ་པ་ཡིན་ན་ཏག་ཏག་གི་ད་ནུས་པ་ཐོན་ཡ་ཡོད་རེད་ཟེར་བ་དེ་མཐོང་གི་ཡོད་ཟེར། ད་ལམ་རིམ་ཟེར་ཡིན་དེ་ད་དེ་ཚོ་གང་ག་བྱང་ཆུབ་སེམས་རྒྱུད་ལ་སྐྱེས་མྱོང་མྱོང་མྱོང་བ་ཐོན་རྒྱུ་དེ་ཚོ་སྒོམ་གསུངས་འདུག་ཨ། ལམ་རིམ་ཟེར་ལམ་གྱི་རིམ་པ་དེ། ད་ང་རང་ཚོ་དངོས་གནས་རེད། ག་རེ་སྒོམ་ནས་ཀྱི་ཁྱད་པར་ཡོད་མ་རེད་ཟེར་བ། དངོས་གནས་དྲང་གནས་བློ་ག་རེ་བཏོན་ན། དཔེར་ན་འདུག་སེ་འགྲོ་བ་ནས་སེམས་ཅན་ཉམ་ཐག་པ་ད་མ་ཁེལ་ཐུབ་པ་ཡིན་ན། དངོས་གནས་དྲང་གནས་ད་འདི་འདྲའི་དེ་སྙིང་རྗེ་ཟེར་ཏེ་འདིར་སྙིང་རྗེ་རྣམ་དག་ཅིག་སྒོམ་ཐུབ་པ་ཡིན་ན། ད་འདི་སྔོན་ལ་ཨ་ནི་ལྷག་བསམ་ཟེར་མཁན་དྲན་དྲན་དྲན་གསོ་འདི་ཚོ་ཁོ་འགྲོ་དགོས་ཡ་མི་འདུག་ཨ་ཟེར། འགྲོ་དགོས་ཡ་ཡོད་མ་རེད། ཡིན་ནའི་གི་ད་དེ་འདྲའི་རིམ་པས་སྒོམ་ན་འདྲ། སོ་སོ་གི་ཕར་སྐབས་ཐོག་སྐབས་ཐོག་གི་ཕར་སྡུག་བསྔལ་མཐོང་ཡོད་ན་དམྱལ་བ་དང་དེ་འདྲའི་མཐོང་ན། ད་དེ་འདྲའི་རྣམ་པ་ཟེར་ནས་དེ་འདྲའི་གི་ཅིག་ཆགས་པ་དང་མ་འབྲེལ་བའི་ཡང་སྙིང་རྗེ་གདའ། ཆགས་པ་དང་མ་འབྲེལ་བའི་སྙིང་རྗེ་འདི་འདྲའི་ཡང་སྒོམ་ན་འགྲིག་གི་རེད་ཟེར་བ། ག་རེ་སྒོམ་ན་འགྲིག་གི་རེད་ཟེར་བ། དེ་སྐྱོན་ཡོད་མ་རེད། སྒོམ་ན་ཡག་ག་རེད་ཟེར་བ། Okay, thank you. Thank you, Geshe la. Thanks, Sophie. ད་དེ་སྐྱེ་བ་སྔ་མའི་གོམས་པའི་སྟོབས་ཀྱིས་ཡང་དེ་འདྲའི་གི་བག་ཆགས་ཞིག་བཞག་ཡ་རེད་ཟེར་བ། དངོས་གནས་སྐྱེ་བ་སྔ་མ་སྙིང་རྗེ་དེ་འདྲའི་གོམས་པ་ཡོད་ན་ཡང་ཁོ་ཅིག་དྲན་ཤེས་དང་དེ་འདྲའི་འགྲོ་མ་དགོས། སྙིང་རྗེ་ཡང་ཅིག་ ད་སྙིང་རྗེ་མཚན་ཉིད་པ་དེ་ཆགས་ཀྱི་མ་ད་སྙིང་རྗེ་སྒོམ་པའི་སྐབས་ལ་འདི་འདྲའི་སྐྱེ་བ་སྔ་མའི་བག་ཆགས་དབང་ཡང་ཁྱབ་པ་ཞེ་དྲག་ཡོད་རེད་ཟེར་བ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲང་བ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་མཐུན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜལ་ལ། ནི་ཡ་ཏ་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག།